ལེའུ་42པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་ཡི་ཆེས་མཐའ་མཇུག་གི་ཉིན་མོ། སངས་རྒྱས་བཅོམ་ལྡན་འདས་དགུང་གྲངས་55ལ་ཕེབས་རྗེས་ཀྱི་མཛད་པ་འཕྲིན་ལས་མི་ཉུང་བ་ཞིག་ཟིན་བྲིས་ཀྱི་ཐོ་འགོད་བྱས་ཡོད་ན་ཡང་། དུས་སྐབས་འདི་དང་འདི་འདྲ་ཞིག་ལ་མཛད་པ་འདི་དང་འདི་གནང་ངོ་ཞེས་ལོ་ཚིགས་ཀྱི་ཁ་གསལ་ཆེར་མེད། འོན་ཀྱང་ཁོང་སྐུ་མྱ་ངན་ལས་འདས་པའི་ལོ་དེའི་དགུང་གྲངས་80འི་ཐོག་གི་མཛད་པ་འཕྲིན་ལས་རྣམས་ནི་ལོ་ཚིགས་དང་བཅས་ཏེ་མདོ་མྱང་འདས་ཆེན་པོའི་ནང་དུ་གསལ་བར་བཀོད་ཡོད་དོ། སངས་རྒྱས་བཅོམ་ལྡན་འདས་དགུང་གྲངས་80ཐམ་པར་ཕེབས་སྐབས། ཁོང་གིས་ལོ་ཟླ་དེ་ནི་རང་ཉིད་ཀྱི་སྐུ་ཚེའི་མཐའ་ལ་སླེབས་པའི་ལོ་ཟླ་དེ་ཡིན་པ་མཁྱེན་གྱི་ཡོད་ལ། ཁོང་ནི་ཐུན་མོང་མ་ཡིན་པའི་སྐྱེས་བུ་ཞིག་དང་མི་འདྲ་བར། སྤྱིར་བཏང་གི་གང་ཟག་དཀྱུས་མ་ཇི་བཞིན་སྐུ་གཟུགས་ལ་ན་བ་དང་རྒས་པའི་སྡུག་བསྔལ་སོགས་ཀྱིས་ཡོངས་སུ་མནར་བཞིན་མཆིས། འོན་ཀྱང་ཁོང་གི་བླ་ན་མེད་པའི་ཐུགས་ཀྱི་བྱང་གོམས་ཀྱི་ཉམས་ལེན་དེ་ཡིས་ནང་གི་ཉམས་རྟོགས་མཐའ་མེད་དུ་འཕེལ་ཏེ། ལུས་ཀྱི་ན་ཚ་མི་ཉུང་བ་ཞིག་གི་མགོ་མནན། དེ་ལྟར་ཁོང་གི་སྐུ་གཟུགས་ནད་མནར་གྱི་དབང་གིས་སྐྱོ་ནས་སྐྱོ་རུ་འགྲོ་བཞིན་ཡོད་ན་ཡང་། ནང་ཐུགས་ཀྱི་དཀྱིལ་འཁོར་ནི་འོད་སྟོང་རབ་ཏུ་འབར་བའི་རྡོ་རྗེ་ཕ་ལམ་ཇི་བཞིན་འོད་ཕུང་གི་རང་བཞིན་དུ་ལྷམ་མེར་གནས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡངས་པ་ཅན་དང་རྒྱལ་པོའི་ཁབ་སོགས་རྒྱ་ཆེ་ལ་ཕུན་སུམ་ཚོགས་པའི་གྲོང་ཁྱེར་དང་གྲོང་རྡལ། དེ་བཞིན་དགེ་འདུན་པ་རྣམས་ཀྱིས་གཙོས་ཡུལ་དེའི་རྒྱལ་པོ་དང་ཚོང་པ་སོགས་མདོར་ན། མི་ཚོགས་རྣམས་ཀྱང་བཞག་སྟེ་གཅིག་པུར་ཕེབས་རྒྱུའི་ཐུགས་འདུན་ལྟར། ཁོང་གི་དུས་ཡུན་ཐུང་བའི་ཆེས་མཐའ་མཇུག་གི་དུས་ཚོད་དེ། རྒྱ་གར་བྱང་ཕྱོགས་རྩྭ་མཆོག་གྲོང་ནས་སྐྱེལ་རྒྱུའི་ཐུགས་ཐག་བཅད་དོ། དེ་ནས་མཐའ་མཇུག་གི་ཆིབས་བསྒྱུར་དེ་དབུས་འགྱུར་འཆང་གི་རྒྱལ་ས་རྒྱལ་པོའི་ཁབ་ནས་ཕེབས་འགོ་ཚུགས་ཤིང་། ཉན་ཐོས་ཀུན་དགའ་བོ་སོགས་འཁོར་སློབ་ཚོགས་དུ་མའི་ཚོགས་ཀྱིས་བསྐོར་ཏེ། གྲོང་ཁྱེར་དང་གྲོང་གསེབ་མང་དག་ཅིག་བརྒྱུད་ནས་ཤར་མར་ཞབས་ཐང་ལ་བྱོན། སྐབས་དེ་དུས་གནས་བརྟན་སྲས་སྒྲ་གཅན་འཛིན་དང་། གནས་བརྟན་གྲགས་འཛིན་མ་གཉིས་དགོངས་པ་གཞན་དོན་དུ་གཤེགས་ཟིན་པ་མ་ཟད། ཁོང་གི་སློབ་མ་མཆོག་ཟུང་གཉིས་ཏེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀྱང་སྐུ་མྱ་ངན་ལས་འདས་ཟིན། ཆིབས་བསྒྱུར་དེའི་རིང་ཁོང་གིས་དགེ་འདུན་པའི་བདེ་དོན་གྱི་ཆེད་དུ་དགོངས་བཞེས་ཟབ་མོ་གནང་སྟེ། སྐབས་དེའི་གསུང་ཆོས་རྣམས་ཀྱང་ཁོང་སྐུ་མྱ་ངན་ལས་འདས་རྗེས་དགེ་འདུན་པ་རྣམས་ཀྱིས་བྱེད་སྒོ་གང་འདྲ་ཞིག་སྤེལ་ཏེ་དགེ་འདུན་གྱི་སྡེ་ཇི་ལྟར་འཛིན་སྐྱོང་དགོས་མིན་སོགས་ཀྱི་སྐོར་དང་འབྲེལ་བའི་བཀའ་སློབ་ཤ་སྟག་ཡིན། ད་དུང་ཁོང་གིས་གསུངས་དོན། ངས་ཁྱེད་ཅག་ལ་ཇི་ལྟར་བསླབ་པ་བཞིན་བདེན་པའི་ཡིན་ལུགས་ཇི་བཞིན་ཉམས་སུ་ལོངས་ཤིག་ཅེས་སོགས་ཀྱི་དྲན་གསོ་ཡང་གནང་། དེ་བཞིན་བྱང་ཕྱོགས་སོ་བདུན་གྱི་སྒོ་ནས་གདམས་ངག་ལ་ཉམས་ལེན་དགོས་པའི་བཀའ་སློབ་རིམ་པར་སྩལ་བ་མ་ཟད། གསུང་རབ་རྣམས་ཀྱང་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་སོགས་ལ་ཐུན་མིན་ལེགས་པར་བརྟགས་ཤིང་དཔྱད་དེ། སངས་རྒྱས་ཀྱི་གསུང་རབ་ཡིན་མིན་ལ་ལེགས་པར་བརྟག་དགོས་པ་ལས། གྱ་ཚོམ་དུ་འཇུག་མི་རུང་བ་སོགས་མདོར་ན། རྟོན་པ་བཞིའི་སྒོ་ནས་གསུང་གི་གདམས་པ་མང་དུ་སྩལ། ཆིབས་བསྒྱུར་རིང་ཁོང་གིས་ས་གནས་གང་ཞིག་ཏུ་བཞུགས་ཞག་བྱེད་སྐབས། ཡང་ནས་ཡང་དུ་སློབ་མའི་ཚོགས་ལ་སྩལ་བའི་གསུང་ཆོས་ཀྱི་གདམས་པ་གཅིག་ནི། གང་ཞིག་ཉམས་སུ་བླངས་ན་སྡུག་བསྔལ་མཐའ་དག་རྒྱུན་གཅོད་པར་བྱེད་པའི་འཕགས་ལམ་ཡན་ལག་བརྒྱད་དེ། དེ་རྣམས་བསྡུ་ན། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་སྟེ་སྡེ་ཚན་གསུམ་དུ་བསྡུ་བ་སོགས་ཀྱི་སྐོར་ལས་བརྩམས་ཏེ་གསུང་གི་གདམས་པ་མང་དུ་གནང་ངོ་།